ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་བསམ་པ། ད་ཨི་རན་གྱིས་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་གཉིས་ཐོག་ལ་དྲག་རྒོལ་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་ཙམ་རག་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་3་ལ་གནས་ཚུལ་ཐོན་པ་དང་བྱས་ན་གོང་ཞུས་དང་ཨི་རན་གྱིས་ཁོ་རང་ཚོ་ཁྱིམ་མཚེས་རྒྱལ་ཁབ་ཡང་ན་ནུབ་ཨེ་ཤེ་ཡ་མངའ་ཁུལ་རྒྱལ་ཁབ་གཉིས་ཀྱི་ཐོག་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འབྲེལ་དོན་འདུག་དེ་ཡིན་ཙང་པ་ད་རྣམ་པ་ཚོ་མང་པོ་ཅིག་གིས་བསམ་གི་ཡོད་ཀྱི་རེད། ད་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་དེ་ཡང་མེ་འཕེན་མཚམས་འཇོག་ཟེར་བ་ཅིག་འགྲོ་བསྡད་པ་དེ་འདྲ་རེད་དེ། ཨ་ནི་དྲག་རྒོལ་བྱེད་རེས་བྱེད་བསྡད་པ་དེ་ཅི་ཡིན་ན་བསམ་ཡ་ཅིག་དོན་དངོས་ཀྱི་ཐོག་ནས་བཤད་པ་ཡིན་ན་ཁོང་གཉིས་བར་གྱི་མེ་འཕེན་མཚམས་འཇོག་དེ་ཨ་ནི་ནུས་མེད་སོང་ཟིན་པ་ཅིག་སྔོན་མ་ནས་ཆགས་ཚར་བ་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། ཡིན་པ་ཡིན་ནའི་ད་ཕྱོགས་གཉིས་ཀ་ནས་ཁ་བཤད་རྒྱུ་དེ་མེ་འཕེན་མཚམས་འཇོག་ཟེར་ནས་བཤད་ནི་རེད་མ་གཏོགས། དོན་ཐོག་ལ་ཁོང་གཉིས་བར་དུ་དྲག་རྒོལ་ཐེངས་མ་མང་པོ་ཕན་ཚུན་བྱེད་རེས་བྱེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་པ་ད་དེའི་ཕྱོགས་གཉིས་ཀ་ནས་ཨ་ནི་ཅིག་མེ་འཕེན་མཚམས་འཇོག་ཟེར་གྱི་འདི་ཁྲིམས་འགལ་གྱི་བྱ་སྤྱོད་ཅིག་ལ་ཨ་ནི་ཅིག་ཉེས་པ་མི་ཕོག་ཡ་ཟེར་ན་མི་འདུག་ངོས་ལེན་མི་བྱེད་ཡ་ཟེར་ན་མི་འདུག་གང་ལྟར་དེ་འདྲ་དང་འབྲེལ་བའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྱོགས་གཉིས་ཀ་ནས་ཨ་ནི་མེ་འཕེན་མཚམས་འཇོག་ཡིན་ཚུལ་བཤད་བསྡད་པ། དོན་དངོས་ཀྱི་ཐོག་ནས་དྲག་རྒོལ་བྱེད་རེས་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་ད་རེས་ཨི་རན་གྱིས་ཨ་ནི་ཅིག་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་གཉིས་ལ་དྲག་རྒོལ་བྱེད་རྒྱུ་གཙོ་བོ་དེ་རྒྱུ་མཚན་ཁོ་རང་ཚོ་བཤད་རྒྱུ་དེ་ཅི་རེད་འདུག་ཟེར་ཙམ་པ། ད་ཆི་ཟེར་གི་རེད་གོ་ཅིག་ཉི་མ་ཁ་ཤས་གོང་ལ་ཡིན་ན་ཨ་མི་རི་ཀ་གི་ཤར་དུ་ཨ་ནི་ཨི་རན་གྱི་ད་ལྟ་འཛམ་གླིང་གི་ཆུ་ལམ་ཁ་ཆེ་ཧོར་མུ་ཛི་ལབ་ཡ་དེའི་གི་ཉེ་འགྲམ་ལ་ཡོད་པའི་གི་ཨི་རན་གྱི་གླིང་ཕྲན་དེ་འདྲ་ཅིག་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་གླིང་ཕྲན་འདི་གི་མིང་ལ་ག་རེ་ལབ་གི་འདུག་ཟེར་ཙམ་པ་ཁོའེ་ཟམ་ཨ་ལན་ཌི་ལབ་ནས་གང་ལྟར་དེ་འདྲ་ཅིག་ལབ་གི་འདུག་ད་དེ་ལ་ཨ་མི་རི་ཀ་གིས་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་ལ་ཨ་ནི་དགྲ་ལན་ཚུལ་དུ་ཁོ་རང་ཚོ་གིས་དྲག་རྒོལ་བྱས་ཡིན་ཟེར་གྱི་རེད་བ། གང་ལྟར་ད་དེ་ཁོ་རང་ཚོ་གིས་ད་རེས་དྲག་རྒོལ་བྱེད་རྒྱུ་གི་རྒྱུ་མཚན་འདྲ་མ་སོང་ན་བཤད་བསྡད་པ་དེ་འདྲ་ཅིག་རེད། ད་དེ་མ་ཡིན་པ་ཁོ་གཉིས་བར་གནས་ཚུལ་འགྲོ་བཞིན་པ་ཅིག་དེ་ད་ཨི་རན་གྱིས་ཆི་ཟེར་གི་རེད་གོ་ཅིག་ཡོངས་གྲགས་ཀྱི་ཐོག་ནས་བཤད་པའི་གི་གསར་འགྱུར་མང་པོ་ཐོན་པ་དེ་ཨ་མི་རི་ཀ་མཉམ་དུ་གྲོས་མོལ་བྱེད་རྒྱུ་མིན། གྲོས་མོལ་མཚམས་འཇོག་བྱས་ཟིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་རྒྱུ་མཚན་གཙོ་བོ་དེ་ཨི་ཟི་རལ་གྱིས་ཨ་ནི་ཅིག་ལེ་པ་ནོན་དང་ད་ལེ་པ་ནོན་གཙོ་བོ་རེད། དེ་བཞིན་གྱི་གྷ་ཟ་ནང་ལོགས་ལ་དྲག་རྒོལ་མུ་མཐུད་ནས་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཨ་མི་རི་ཀ་མཉམ་དུ་ལས་གྲོས་མོལ་བྱེད་ཀྱི་མེད་ཟེར། དེ་ཚོ་ཡིན་ན་ད་དམིགས་བསལ་གྱི་ཁོ་རང་གཉིས་གྲོས་མོལ་གྱི་གནད་དོན་ནང་ལོགས་ལ་ཡོད་ཚུལ་ཟེར་གི་རེད་པ། དེ་ཡིན་ཙང་པ་དེ་ཚོ་མཚམས་འཇོག་མ་བྱས་བར་དུ་ལ་ཨི་རན་གྱིས་ཨ་མི་རི་ཀ་མཉམ་དུ་ལས་གྲོས་མོལ་བྱེད་ཀྱི་མིན་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་གསར་འགྱུར་ནང་ལོགས་ལ་ཐོན་བསྡད་པ་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། ཡིན་པ་ཡིན་ན་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་བཤད་སྲོལ་བྱས་པ་ཡིན་ན་ད་རུང་ཡིན་ན་ཨ་ནི་ཅིག་གྲོས་མོལ་འགྲོ་བཞིན་པ་རེད་མ་གཏོགས་པའི་གི་གྲོས་མོལ་དེ་འགག་ཐེབས་པ། ཡང་ན་གྲོས་མོལ་དང་མཚམས་འཇོག་བྱེད་པའི་གི་གང་ཡང་མེད་ཚུལ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་ཙང་པ་ད་དོན་ངོ་མ་སུ་བདེན་དང་སུ་རྫུན་ཟེར་དེ་ཨི་རན་དང་ཨ་མི་རི་ཀ་གཉིས་ཀའི་དམག་འཁྲུག་འདི་གི་ཁྲོད་ནས་གནས་ཚུལ་མང་པོ་ཅིག་བྱུང་ཡོད་པ་ཡིན་དུས་ད་ལྟ་གི་གནས་ཚུལ་འདི་གསར་པ་གང་ཡང་ཅིག་ཆགས་གི་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད། ད་དེ་འདྲ་གི་ཁྲོད་ནས་ཨི་རན་གྱིས་དྲག་རྒོལ་བྱེད་རྒྱུ་གི་ནུབ་ཨེ་ཤེ་ཡ་མངའ་ཁུལ་རྒྱལ་ཁབ་གཉིས་འདི་སུ་རེད་ཟེར་ཙམ་པ་རྒྱལ་ཁབ་གཉིས་འདི་གཅིག་དེ་ཁུ་ཝེ་ཏི་ལབ་ཡ་རྒྱལ་ཁབ་འདི་དང་གཞན་པ་དེ་བྷ་རེན་ལབ་ཡ་འདི་རེད། ད་བྷ་རེན་ལབ་རྒྱུ་དེ་འདྲ་ཡིན་ན་སྔོན་མ་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་ནང་ལོགས་ནས་ཨི་རན་གྱིས་འཛམ་གླིང་ཆུ་ལམ་ཁ་ཆེ་ཧོར་མུ་ཛི་ལབ་ཡ་འདི་བཀག་སྡོམ་བྱས་པ་དང་འབྲེལ་བའི་གི་ཁོ་རང་ཚོ་གི་གྲོས་འཆར་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ། གྲོས་འཆར་དེ་འདྲ་ཡིན་ན་གཙོ་བོ་མཉམ་འབྲེལ་རྒྱལ་ཚོགས་བདེ་སྲུང་ལྷན་ཁང་ནས་རྒྱབ་སྐྱོར་རག་རྒྱུ་དང་དེའི་གི་ངོས་ནས་ཨ་ནི་ཅིག་ཨི་རན་གྱིས་འཛམ་གླིང་ཆུ་ལམ་ཁ་ཆེ་ཧོར་མུ་ཛི་བཀག་སྡོམ་བྱེད་རྒྱུ་འདི་ཨ་ནི་ཅིག་མེད་པ་བཟོ་རྒྱུ། རང་དབང་གི་ཐོག་ནས་སྔར་བཞིན་གྱི་ཤར་བསྐྱོད་བྱེད་ཐུབ་རྒྱུ། འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་ཟེར་ཡ་རྒྱུ་དེ་འདྲ་གི་གྲོས་འཆར་བཏོན་མཁན་ཅིག་རེད་དེ། མཐའ་མ་དེ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤ་གཉིས་ཀས་ཨ་ནི་ཁོ་རང་ཚོ་འགའ་ཞིག་གི་དབང་ཚད་བེད་སྤྱོད་བཏང་ནས་ཨ་ནི་གྲོས་འཆར་དེ་འགྲོ་ཐུབ་ཡོད་མ་རེད། མང་མོས་ཀྱིས་དེ་ལ་རྒྱབ་སྐྱོར་སྤྲད་ཡོད་པ་ཡིན་ན་ཀྱང་དགག་བྱ་གི་དབང་ཚད་ཁོ་རང་ཚོ་ལ་གཏན་འཇགས་ཀྱི་ཚོགས་མི་གཉིས་ལ་ཡོད་ཚར་དུས་འདི་བེད་སྤྱོད་བཏང་ནས་ཨ་ནི་ཆི་ཟེར་གི་རེད་གོ་ཅིག་གྲོས་འཆར་དེ་འགྲོ་ཐུབ་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་བྷ་རེན་ཡིན་ན་ད་ཨི་རན་གྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་འདྲ་གི་ཐོག་ལ་གྲོས་འཆར་བཏོན་མཁན་དང་མ་ཟད་པའི་གི་ཨི་རན་གྱི་དམག་འཁྲུག་ཁྲོད་ནས་ཨ་མི་རི་ཀ་ལ་དམིགས་བསལ་གྱི་ཆི་ཟེར་གི་རེད་དྲག་རྒོལ་བྱེད་རྒྱུ་དེ་འདྲ་གི་འབྲེལ་བའི་ཐོག་ནས་རྒྱབ་སྐྱོར་ཆེན་པོ་བྱེད་བསྡད་མཁན་གྱི་དམིགས་བསལ་གྱི་རྒྱལ་ཁབ་ཅིག་ཡིན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་ནི་རེད། དེ་ཡིན་ཙང་པ་རྒྱལ་ཁབ་འདི་གཉིས་ལ་ད་རེས་ཨི་རན་གྱིས་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་འདུག་ཨི་རན་གྱིས་ད་རེས་དྲག་རྒོལ་བྱེད་རྒྱུ་དེ་ཨ་ནི་ཅིག་ཨ་མི་རི་ཀ་གི་ཁོ་རང་ཚོ་གི་གླིང་ཕྲན་འདི་གི་ཐོག་ལ་དྲག་རྒོལ་བྱས་པའི་རྒྱུ་མཚན་ལ་ཡིན་བརྟེན་ནས་ཡིན་པ་རེད་བཤད་གི་འདུག་མ་གཏོགས་པའི་གི་ད་རེས་ཀྱི་དྲག་རྒོལ་འདི་ཨ་ནི་རྒྱལ་ཁབ་འདི་གཉིས་ཀྱིས་ཨ་མི་རི་ཀ་ལ་ཨ་ནི་ཅིག་རོགས་པ་བྱས་ནས་ཅིག་ཁོང་ཚོ་གི་ས་ཐོག་ནས་ཨ་ནི་ཅིག་ཨ་མི་རི་ཀ་གིས་དྲག་རྒོལ་བྱེད་རྒྱུ་དེ་འདྲ་གི་ཆི་ཟེར་གི་རེད་སྐད་ཆ་བཤད་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་བཞིན་ཡིན་པ་ཡིན་ནའི་ད་ཁོང་ཁྲོ་མི་ལ་ཟ། དེ་ནས་རྒྱུག་པ་ ད་སེམས་ཅན་ལ་གཞུས་ཟེར་ཡ་ཅིག་ཡོད་རེད་བ། དཔེ་འདྲ་ཅིག་བཞག་པ་ཡིན་ན་མི་གཞན་པ་ཅིག་ལ་ཁོང་ཁྲོ་ཟ་ཡོད་ན་ཁོང་ཁྲོ་ཟ་ས་དེ་ལ་མ་གཞུས་པ་བྱས་གཞན་པ་ཅིག་ལ་གཞུས་ནས། ད་ཁོང་ཁྲོ་ཟ་ས་དེ་ལ་མི་གཞུ་ཡ་དེ་གཅིག་ནས་ཕར་ཕྱོགས་དེ་སྟོབས་ཆེ་བ་དང་སོ་སོ་སྐྲག་ནས་ཨ་ནི་ཞེད་ནས་གཞུ་མ་ཕོད་པ་བྱས། ད་གང་ལྟར་དེ་འདྲ་གི་ཐོག་ནས་གནས་ཚུལ་རེད་བསྡད་པ། ཡང་འགའ་རེ་གིས་རྐང་བཙུགས་བརྙས་བཙག་ཡག་གི་ཆེད་དུ་གཞུ་ཡག་གི་དེ་འདྲ་གི་ཡོད་ལེ་མ་རེད། དེ་ཡིན་ཙང་མ་ད་རེས་ཨི་རན་གི་འདི་འདྲའི་ད་ཁུ་ཝེ་ཏི་དང་བྷ་རེན་གཉིས་ལ་དྲག་རྒོལ་བྱེད་རྒྱུ་དེ་ཨ་མི་རི་ཀ་ལ་ཁོང་ཁྲོ་ཟ་བའི་གི་ཐོག་ནས་གཙོ་བོ་དེ་ཡིན་པའི་གི་རྒྱུ་མཚན། ཨ་མི་རི་ཀ་གིས་ཁོ་རང་ཚོ་ལ་དྲག་རྒོལ་བྱེད་པའི་གི་རྒྱུ་མཚན་ལ་བརྟེན་ནས་རྒྱལ་ཁབ་འདི་གཉིས་ལ་ཨ་ནི་ཁོ་རང་ཚོ་གི་ཉེས་པ་གཏོང་སྲིད་ན་མི་འདུག་དྲག་རྒོལ་བྱེད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེ་ཕྱོགས་གཅིག་གཞན་ཞིག་ནས་བཤད་ན་ཨ་མི་རི་ཀ་ལ་ཐད་ཀར་ཁོ་རང་ཚོ་གི་དྲག་རྒོལ་བྱེད་མི་ཐུབ་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་དེ་གཉིས་རྒྱལ་ཁབ་འདི་གཉིས་ནི་ཨ་མི་རི་ཀ་གི་མཐུན་ཕྱོགས་རྒྱལ་ཁབ་ཡིན་པའི་ཆ་ནས་ཨ་ནི་དེ་ལ་དྲག་རྒོལ་བྱེད་པའི་གི་རྒྱུ་མཚན་གཅིག་ཆགས་བསྡད་པ། གཉིས་ནས་ཨ་མི་རི་ཀ་དང་ཨི་ཟི་རལ་དང་ཁོ་ཚོ་གསུམ་བར་དམག་འཁྲུག་བྱུང་སྐབས་སུ་རྒྱལ་ཁབ་འདི་ཚོ་ནས་ཨ་མི་རི་ཀ་གིས་ཨ་ནི་ཅིག་དྲག་རྒོལ་བྱེད་རྒྱུ་འདི་ཚོ་གི་ས་ཆ་བེད་སྤྱོད་གཏོང་རྒྱུ་མ་དགའ་དེ་ཚོ་བྱེད་པའི་གི་རྒྱུ་མཚན་ལ་ཡིན་བསྡད་པ་ཟེར་དེ་མངོན་གསལ་དོད་པོ་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རང་བཞིན་གྱི་འཁོན་འཛིན་ཡོད་བསྡད་པའི་གི་ཐོག་ནས་ཡིན་བསྡད་པ་དེ་གནད་དོན་གཅིག་རེད། དེ་ཡིན་ཙང་མ་ད་ད་རེས་ཀྱི་དྲག་རྒོལ་ནང་ལོགས་ནས་ཆི་ཟེར་གི་རེད་ཁོ་གཅིག་གཙོ་བོ་དེ་འདྲ་ཡིན་ན་ད་གསར་འགྱུར་ནང་ལོགས་ཐོན་པ་ཡིན་ན་འཕུར་གྲུ་དང་ཨ་ནི་འབར་མདེལ་གཉིས་ཀ་རྒྱག་ཡོད་པའི་གི་གནས་ཚུལ་མང་ཆེ་བ་ནང་ལོགས་ཐོན་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་རེས་ཀྱི་དྲག་རྒོལ་ནང་ལོགས་ནས་གཙོ་བོ་དེ་ཁུ་ཝེ་ཏི་རྒྱལ་ཁབ་ཟེར་ཡ་འདི་ལ་ཨ་ནི་ཅིག་ད་གཏོར་རྒོལ་ཆེ་བ་ཕོག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ཁུ་ཝེ་ཏི་རྒྱལ་ཁབ་སྲིད་གཞུང་གི་ལོགས་པ་ལྟ་བ་ཡིན་ན་ཨི་རན་གྱི་ད་རེས་དྲག་རྒོལ་བྱས་ཡོད་དེ་ཁོ་རང་ཚོ་གི་གནམ་ཐང་འཛམ་གླིང་རྒྱལ་སྤྱི་གི་གནམ་ཐང་དེ་འདྲ་ཅིག་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་གནམ་ཐང་ལ་དྲག་རྒོལ་བྱས་ནས་ཨ་ནི་གནམ་ཐང་གི་མི་ཡར་མར་ད་འགྲོ་ལམ་དེ་འདྲ་ཡོད་རེད་བ། ཊར་མི་ནལ་1་2་ལོ་དེ་ཨ་ནི་འགྲོ་ལམ་དང་པོ་ཊར་མི་ནལ་1་ལོ་ཡ་འདི་ལ་ཨ་ནི་དྲག་རྒོལ་བྱས་ནས་གཏོར་སྐྱོན་ཧ་ལས་པ་གི་ཆེན་པོ་བཏང་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་ཨི་རན་གྱིས་དྲག་རྒོལ་བྱས་ཡོང་དུས་ཙམ་པ་ཨ་ནི་ཁུ་ཝེ་ཏི་རྒྱལ་ཁབ་གནམ་དམག་སྲུང་སྐྱོབ་ཚན་པ་གིས་ཨ་ནི་འཐུས་ཤོར་ཟེར་ན་རེད། ཡང་ན་འགོག་སྲུང་མ་ཐུབ་པའི་གི་རྒྱུ་མཚན་དེ་ནི་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་བཞིན་གྱི་ཨ་ནི་མི་མང་པོ་ཅིག་རྨས་སྐྱོན་བཏང་ཡོད་པའི་གི་གནས་ཚུལ་འདུག་མ་གཏོགས་མི་བསད་ཡོད་པའི་གི་གནས་ཚུལ་ཐོན་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙང་མ་ད་དེ་འདྲ་གི་དྲག་རྒོལ་ཆེན་པོ་བྱས་ཡོང་དུས་ཨ་ནི་ལམ་སང་ཁུ་ཝེ་ཏི་གི་ད་བར་སྣང་གི་བདག་དབང་ནང་ལོགས་འཛམ་གླིང་གི་གནམ་གྲུ་དེ་ཚོ་འཕུར་ཡ་མེད་འཇུག་གི་ཨ་ནི་བཀག་སྡོམ་བྱེད་རྒྱུ་དང་ཁོ་རང་ཚོ་གི་གནམ་གྲུ་དེ་ཚོ་ཡིན་ན་གནས་སྐབས་རིང་ལ་འཕུར་ཡ་མེད་འཇུག་གི་མཚམས་འཇོག་བྱེད་དགོས་ཐུག་ཡོད་པའི་གི་གང་ལྟར་དེ་འདྲ་གི་ཛ་དྲག་གི་གནས་ཚུལ་ཐོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ཁུ་ཝེ་ཏི་རྒྱལ་ཁབ་ཀྱི་ཨི་རན་གྱི་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་ཉེས་ཅན་པ་གི་བྱ་སྤྱོད་རྩུབ་པོ་ཅིག་མ་གཏོགས་གཞན་པ་གང་ཡང་མ་ཡིན་ཚུལ་ལ་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་དང་མཉམ་དུ་ད་བྷ་རེན་རྒྱལ་ཁབ་ནང་ལོགས་ནས་ཨ་ནི་ཅིག་ཨི་རན་གྱིས་དྲག་རྒོལ་བྱས་ཡོད་པ་ཡིན་ན་ཀྱང་ཨ་ནི་དངོས་སུ་ཁོ་རང་ཚོ་གི་ས་ཐོག་ལ་རྒྱག་ཐུབ་མེད་པ། དེ་རྒྱུ་མཚན་དེ་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཨ་མི་རི་ཀ་དང་ཨ་ནི་ཅིག་བྷ་རེན་གྱི་གནམ་དམག་སྲུང་སྐྱོབ་ཚན་པ་གཉིས་ཀྱིས་གདོང་ལེན་བྱས་ནས་ཨི་རན་གྱིས་དྲག་རྒོལ་བྱས་པ་ཨ་ནི་ཅིག་འབར་མདེལ་ཡིན་ན་རེད། འཕུར་གྲུ་ཡིན་ན་རེད། དེ་ཚོ་ནུས་མེད་གཏོང་ཐུབ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་བྷ་རེན་གྱི་རྒྱལ་ཁབ་རང་ལ་ས་ཐོག་ལ་ཨ་ནི་དྲག་རྒོལ་ཕོག་ཐུབ་མེད་པའི་གི་དེ་འདྲ་གི་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་ཅིག་ཆགས་འདུག་དེ་ཙམ་མ་ཟད་པའི་གི་ད་ལྟ་ཨ་མི་རི་ཀ་གི་དམིགས་བསལ་གྱི་དམག་གི་སྤྱི་ཁྱབ་ཁང་ཕི་ནང་ལ་ཡོད་པའི་གི་སེན་ཊི་ཀོམ་ལོ་ཡ་འདི་གིས་བཤད་སྲོལ་བྱས་པ་ཡིན་ན་ཨི་རན་གྱིས་རྒྱབ་པའི་གི་འབར་མདེལ་དང་འཕུར་གྲུ་དེ་ཚོ་ཨ་ནི་ཁོ་རང་ཚོ་གིས་ད་ཅིག་དམིགས་ཡུལ་གཞིར་བཟུང་གིས་རྒྱག་མ་ཐུབ་པ་ལ་ནུས་མེད་གཏོང་ཐུབ་ཡོད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བཀོད་བསྡད་པ་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་དེ་གཙོ་བོ་དེ་ཆི་ཟེར་གི་རེད་གོ་ཅིག་བྷ་རེན་ནང་ལོགས་ལ་རྒྱག་ཡོང་དུས་འདི་བྷ་རེན་ནང་ལོགས་ལ་ཨ་ནི་ཅིག་མ་ཁོ་རང་ཚོ་གི་དམིགས་ས་གི་ས་ཐོག་ལ་རྒྱག་མ་ཐུབ་པ་འགོག་སྲུང་བྱེད་ཐུབ་ཡོད་པའི་གི་དེའི་གི་གནས་ཚུལ་དེ་བཤད་བསྡད་པ་རེད་མ་གཏོགས་ཁུ་ཝེ་ཏི་རྒྱལ་ཁབ་ཀྱི་གནས་ཚུལ་ཚུད་མེད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ། རྒྱུ་མཚན་དེ་ཁུ་ཝེ་ཏི་རྒྱལ་ཁབ་སྲིད་གཞུང་གི་ཡིན་ན་དྲག་རྒོལ་བྱས་ཡོད་པ་མ་ཟད་པའི་གི་གནམ་ཐང་གི་ཊར་མི་ནལ་1་ལོ་ཡ་དེ་གཏོར་རྒོལ་ཚབས་ཆེན་བཏང་ཡོད་པ། དེ་དང་མཉམ་དུ་ཁོ་རང་ཚོ་གི་གནམ་གྲུ་དེ་ཚོ་ཕར་ཚུར་འགྲོ་སྐྱོད་བྱེད་རྒྱུ་གནས་སྐབས་རིང་བཀག་སྡོམ་བྱས་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་དང་མཉམ་དུ་ཨི་རན་གྱི་དམག་དཔུང་IRGC་ལོ་ཡ་འདི་གི་ཡིན་ན་ཨ་ནི་ཅིག་ད་རུང་ཨ་མི་རི་ཀ་གིས་སྔར་བཞིན་གྱི་ཅིག་ཁོ་རང་ཚོ་གི་ཆི་ཟེར་གི་རེད་གོ་ཅིག་རང་ཉིད་སྲུང་སྐྱོབ་ཆེད་དུ་དྲག་རྒོལ་ཟེར་ཡ་ཅིག་རེད་བ། Self Defense Strike་ལོ་ཡ་འདི་འདྲ་མུ་མཐུད་ནས་ད་རུང་བྱས་པ་ཡིན་ན་ད་རེས་ལས་ཀྱང་སྡུག་ཙམ་གི་ཁོ་རང་ཚོ་གི་རྒྱལ་ཁབ་འདི་ཚོ་ལ་དྲག་རྒོལ་བྱེད་རྒྱུ་གི་ཉེན་བརྡ་བཏང་ཡོད་པ་མ་ཟད་པའི་གི་ཨ་ནི་ཁོ་རང་ཚོ་གི་བཤད་རྒྱུ་དེ་ཡིན་ན་ད་ཅིག་གཞུས། འབར་མདེལ་ཅིག་གཡུག་དེ་ནས་བྲོས་འགྲོ་ཡ་ཟེར་ཡ་ཅིག་རེད་བ། Hit and run་ལོ་ཡ་འདི་གི་དུས་ཚོད་དེ་འདྲ་ཡིན་ན་རྫོགས་ཚར་རེད་ཟེར་ནས་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་ད་དེ་རྡོག་རྡོག་ཅིག་བཤད་ཡོད་ཟེར་ན་ཨ་མི་རི་ཀ་གིས་ཨ་ནི་འབར་མདེལ་རེ་རེ་བརྒྱབ་ཡང་ཕར་འགྲོ། ཡང་ཡང་ཅིག་བརྒྱབ་ཡང་ཕར་འགྲོ། དེ་འདྲ་གི་རེ་རེ་བརྒྱབ་ཕར་བྲོས་འགྲོ་ཡ་དེ་ཚོ་ཨ་ནི་ད་ནས་བཟུང་ཨ་ནི་ཅིག་རྩ་བ་ཉིད་ནས་ཐབས་ས་ཡོད་མ་རེད། ཁོ་རང་ཚོ་གི་དེ་རྒྱུན་གྱི་དྲག་རྒོལ་བྱེད་ཡིན་ཟེར་ཉེན་བརྡ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་འགྲོ་བཞིན་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྗེས་ཕྱོགས་གནས་ཚུལ་གསར་ང་ཚོ་མཉམ་དུ་ཡང་ལོག་བྱུང་ཡོད་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།